མི་དབེན་པ་ནི་དྲི་མ་དང་བཅས་པ། དབེན་པ་ནི་དྲི་མས་དབེན་པ་ཡིན་དགོས་ན། འདི་ལྟར་སོ་སོའི་སྐྱེ་བོ་རྣམས་ཐམས་ཅད་ནི། ཕྱིན་ཅི་ལོག་ཏུ་བློ་ཕྱིན་ཅི་ལོག་ཏུ་གྱུར་པ་རང་གི་རང་བཞིན་གྱིས་ཡོངས་སུ་དག་པའི་ཆོས་ཉིད་ཀྱི་དངོས་པོ་ཡང་རང་གི་ཕྱིན་ཅི་ལོག་གི་རྟོག་པའི་དྲི་མས་སྦགས་པ་ཉིད་དུ་བྱས་པའི་ཕྱིར། དེས་ན་ཆོས་ཉིད་ངོ་བོ་ཡི་དེ་ཉིད་སྐྱེ་མེད་འགག་མེད་ཀྱི་རྣམ་པ་ཡིན་པ་ལ་རང་གི་བློས་སྐྱེ་བ་དང་བཅས་པ་འགག་པ་དང་བཅས་པ་ལྟ་བུ་ཕྱིན་ཅི་ལོག་ཏུ་ཁོང་དུ་ཆུད་ཀྱི། འཕགས་པའི་གང་ཟག་རྣམས་ནི་དེ་ལྟར་དུ་མ་ཡིན་པ་སྟེ། དེ་ནས་དེ་དག་ནི་དེ་འཕགས་པའི་གང་ཟག་དེ་དག་ནི་སྐྱེ་བ་དང་འཇིག་པ་སོགས་དོན་ལ་མེད་པ་ལ་ཡོད་པ་ཉིད་དུ་སྒྲོ་མི་འདོགས་པར། སྐྱེ་འགག་གནས་པའི་སྤྲོས་པས་དབེན་པར་དྲི་མ་མེད་པ་ལ་དྲི་མ་མེད་པ་ཉིད་དུ་ཡང་དག་པར་ཚུལ་བཞིན་དུ་གཟིགས་སོ་ཞེས་པའི་དོན། ཡང་ན་དབེན་ཡིན་ཏེ་དེ་འདྲ་ཞིག་འགྲེལ། ཡང་ན་འཕགས་པའི་གང་ཟག་རྣམས་དེ་ཁོ་ནས་དེ་ཆོས་ཉིད་མངོན་སུམ་དུ་བྱས་པའི་ཡེ་ཤེས་དེ་ལས་མཉམ་གཞག་ལས་ཚུར་བཞེངས་ནས་དངོས་པོ་རྣམས་ལ་དེ་ཆོས་ཅན་གྱི་དངོས་པོ་རྣམས་ལ་གཟིགས་པའི་གནས་སྐབས་ན་དབེན་པར་གཟིགས་སོ་ཞེས་བྱ་བ་ཐ་ཚིག་གོ་ཞེས་པ་སྟེ། དེ་ལས་ངོ་བོས་དབེན་པ་རང་བཞིན་གྱིས་གྲུབ་པས་དབེན་པ་བདེན་པས་གྲུབ་པ་དབེན་པར་གཟིགས་སོ་ཞེས་བྱ་བ་ཐ་ཚིག་ཡང་། འཕགས་པ་མཛད་པ་མཐར་ཕྱིན་པ་ཉིད། ཆོས་ཉིད་འདི་དག་ཟེར། འཕགས་པ་མཛད་པ་མཐར་ཕྱིན་པ་སྟེ། མདོར་ན་སྡུག་བསྔལ་ཤེས་པ་ཀུན་འབྱུང་སྤོང་བའི། དེ་ནས་མཛད་པ་མཐར་ཕྱིན་པ་སྟེ་སྒྲིབ་གཉིས་སྤོང་བའི་མཛད་པ་མཐར་ཕྱིན་པའི་ཕྱིན་པ་ཉིད་ཀྱིས། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་འདི། འདི་ལྟར་གཟིགས་པ་ཡིན་པ་སྟེ་སྐྱེ་འགག་གི་སྤྲོས་པ་དང་བྲལ་བར་གཟིགས་པ་ཡིན་པ་མ་ཟད། འོན་ཀྱང་སློབ་དཔོན་རང་གི་ཤེས་པ་ལ་བརྟེན་ནས་ཟེར། སློབ་དཔོན་ལ་བརྟེན་ནས་སློབ་མས་ཤེས་པ་ཡིན་ན་འདྲ། སློབ་དཔོན་རང་གིས་ཤེས་པ་ཡིན་ན་འདྲ། དོན་དུ་རང་གི་བློ་རྣམ་དཔྱོད་ཀྱི་སྒོ་ནས་གསུང་རབ་ཀྱི་དོན་ཐོས་ཀྱིས་འཛིན་པ་དེ་ལ་དཔྱད་པ་ལ་བརྟེན་ནས་ཤེས་ནས། རིགས་པའི་འཐད་པ་དང་བཅས་པའི་ཆོས་ཉིད་དོན་སྤྱིའི་ཚུལ་གྱི་སྒོ་ནས་རབ་ཏུ་རྟོགས་པས་ཟེར་ནས་སྐྱེ་བ་མེད་པ་འགག་པ་མེད་པའི། དེ་ནས་ཆོས་ཉིད་དེ་སྒྲ་རྟོག་གི་སྒོ་ནས་རྟོགས་པ་རེད་གོ། བསྟན་པ་དོན་རྣམ་ཟེར་གྱི་དེ། རྣམ་གྲངས་པའི་དོན་རྣམ་ཟེར་ན་འདྲ། དོན་དུ་དེ་སྒྲ་དང་རྟོག་པ་གི་རྟོག་བཅས་ཀྱི་བློའི་ཡུལ་དུ་བྱས་ཏེ་རྟོག་བཅས་ཀྱི་བློས་ཆོས་ཉིད་དེ་མཐོང་སྲིད་ནི་མ་རེད་དེ་གོ། མཐོང་བ་བླངས་ནས་ཁོས་དེ་ནས་ཆོས་ཉིད་ཡུལ་དུ་བྱས་པ་རེད། སྒྲ་དང་རྟགས་ཀྱི་སྒོ་ནས་གཞན་ལས་ཤེས་མིན་ཞི་བ་སྟེ་སྤྲོས་པ་རྣམས་ཀྱིས་མ་འཕྲོག་པ་རྣམ་རྟོག་མི་ལྡན་ཐ་སྙད་མི་ལྡན་དེ་ཉིད་མཚན་ཉིད་ཅེས་བྱ་བ་དབུ་མ་རྩ་བ་ལས་བཤད་པ་རེད་གོ། དེ་ཤེས་པར་བྱ་བ་མ་རེད་དེ་གོ། སྒྲ་རྟོག་གིས་དེ་ན་སྐྱེ་བ་མེད་དེ་འགག་པ་མེད་དེ་ཟེར་ནས་དེ་ལ་སྒྲུབ་བྱེད་ཀྱི་རིགས་པ་དུ་མ་བཀོད་དེ་བསྒྲུབས་ཏེ་དངོས་རྟོགས་ཀྱི་རིགས་པས་གཏན་ལ་ཕབ་ནས་ཆོས་ཉིད་དེ་དོན་སྤྱིའི་ཚུལ་གྱི་སྒོ་ནས་རབ་ཏུ་རྟོགས་པའི་ཆོས་ཉིད་ལ་དེ་ནས་དཔྱད་པར་མཛད་དེ། ངེས་པའི་ཤེས་པ་འདྲ་འདྲ་ད་དེ་སྐྱེ་བ་མེད་ངེས་ཅན་རེད་སྙམ་པ་ལྟ་བུ། འགག་པ་མེད་ངེས་ཅན་རེད་སྙམ་པ་ལྟ་བུའི་ངེས་ཤེས་ཡོང་ཐུབ་པ་ཞིག་སྟེ། རང་གི་རིག་པ་ལ་ཡིད་བརྟན་པ་ཞེས་པ་དེ་དག་ནང་ནས་ཟེར་ནས་ཡང་དེ་འདྲ་རིགས་ཤེས་ཀྱི་སྒོ་ནས་ངེས་ཤེས་དེ་སྒྲོ་འདོགས་ཀྱིས་བཅད་ནས་ད་ལྟ་དངོས་སུ་ཚོགས་ལམ་གྱི་གནས་སྐབས་ན་ལམ་གྱི་རྗེས་སུ་འབྲངས་ནས། སྒྲོ་འདོགས་བཅད་པ་ལ་བརྟེན་ནས། ཆོས་ཉིད་བདག་མེད་པའི་གནས་ལུགས་དོན་སྤྱིའི་ཚུལ་གྱི་སྒོ་ནས་རྟོགས་རྒྱུ་དེ་དེ་ལ་ཡང་། དེ་ནས་ངེས་ཤེས་འདྲ་འདྲ་ཅན་གྱིས་བཤད་ནས་རང་གི་རིག་པ་དེ་ལ་ཡིད་བརྟན་པ་ནི། དེའི་འོག་དེ་ནས་གང་ཡང་སྐྱེ་བ་དང་འགག་པའི་གི་ཆོས་ཉིད་ནི་མ་རེད་གསུངས་ནི་རེད། ད་དེ་ན་དཔེར་ན་ལོ་ཏོག་རྣམས་ཀྱི་གཞིར་གྱུར་པའི་ས་གཞི་ལྟ་བུའི་རང་བཞིན་གྱིས་གྲུབ་པའི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ལ་གནས་ཡང་མེད་ཅིང་། སྐྱེས་བུ་རྒན་པོ་ཡང་གདུང་བ་བྱེད་པའི་འཁར་བ་དང་འདྲ་བ། འཁར་བའམ་འཁར་རྒྱུག་དང་འདྲ་བར་གྱུར་པས། དམིགས་པ་ཡུལ་ལ་ཡང་རང་བཞིན་གྱི་སྒོ་ནས་གྲུབ་པ་ཡོད་པ་མ་ཡིན་ལ་ཞེས་མིག་རྣ་བ་སྣ་ལྕེ་ལུས་ལ་སོགས་པའི་དམིགས་པ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཡུལ་དེ་དག་ལ་རང་བཞིན་གྱིས་གྲུབ་པ་ཡོད་པ་མ་ཡིན་ལ། དེ་རྣམས་ལ་རྒྱུ་ཡི་གཙོ་བོར་གྱུར་པའི་རྩ་བ་ཞེས་བྱ་བ་མེད་ཅིང་གནས་པ་ཡང་མེད་ན་ཅུང་ཟད་ཙམ་ཞིག་མེད་དོ་ཞེས་དེ་ཡོད་པ་ཉིད་དུ་མི་མཐོང་ངོ་ཞེས། དེ་ལ་ དེ་ནས། གནས་མེད་དམིགས་པ་ཡོད་མ་ཡིན། རྩ་བ་མེད་ཅིང་གནས་པ་མེད། ཅེས་བྱ་བ་གི་རྩ་ཚིག་གི་དོན། དེས་ན་དེ་ལ་གནས་ནི་སྐྱེ་མཆེད་དྲུག་ལ་གོ། རྣམ་པར་ཤེས་པ་སྐྱེ་བའི་གནས། དམིགས་པ་ནི། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཐམས་ཅད་དེ་ཇི་ལྟར་མཐོང་མཐོང་དུ་བྱ་བ་བྱ་ཞིང་། དོན་དུ་རྩ་བའི་ས་བོན་གྱི་ཆོས་ཀྱི་ཚུལ་གྱི་སྒོ་ནས་རྒྱུ་ཡི་རྐྱེན་ནོ་ཞེས། དེ་བཞིན་དུ་འདིའི་གནས་པར་བྱེད་པས་ན་གནས་པ་ཞེས་བྱ་བ་སྟེ། དེའི་ཤེས་པ་གནས་པར་བྱེད་པ་ཡིན་པའི་ཕྱིར་རོ། དེ་དག་ཐམས་ཅད་ནི་དོན་དུ་གང་ནས་གང་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་རེད། རྩ་བ་གི་ཆོས་ཡིན་ན་འདྲ་འདུག་གནས་ཡིན་ན་འདྲ་འདུག་དམིགས་པ་ཡིན་ན་འདྲ་འདུག་དེ་ཐམས་ཅད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བར་གྱུར་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པས་དེས་ན་ངོ་བོ་ཉིད་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར་ཟེར། དེ་དང་དེ་རྟེན་གང་བྱུང་བར་རང་གི་ངོ་བོ་དེ་མ་ཤེས། ཞེས་བྱ་བ་གི་དོན། གོང་དུ་བསྟན་པ་ལྟར་དུ་ཁོང་དུ་ཆུད་པར་བྱ་བ་ཡིན་ནོ། ཞེས་གསུངས་སོ། གལ་ཏེ་དེ་ལྟར་འཁྲུལ་བ་མེད་པ་ཡིན་ན་དེ་ཇི་ལྟར་ན་དེ་ཡི་རང་གི་ངོ་བོ་རྣམ་པ་སྣ་ཚོགས་པ་དེ་ནི་སེམས་ཏེ། དམིགས་པ་ཡིན་ཞེས་བྱ་བ་ཟེར་ན། དེ་འགྲོ་བ་རྣམ་པ་སྣ་ཚོགས་པའི་རང་བཞིན་རྣམ་པ་སྣ་ཚོགས་སུ་ཇི་ལྟར་ན་དམིགས་ཟེར་ན། ཡང་འཕགས་པའི་གང་ཟག་རྣམས་ནི་འགྲོ་བ་རྣམ་པ་སྣ་ཚོགས་པའི་རང་བཞིན་ཡོད་པ་ལྟ་བུ་དེ་འདྲ་དེ་ནི་མི་དམིགས་ཏེ་ཞེས་བྱ་བ་སྟེ། དེ་དག་ལ་འགྲོ་བ་སྟོང་པ་ཉིད་དུ་རོ་གཅིག་པས་སྟོང་པ་ཉིད་ལ་རྣམ་པ་སྣ་ཚོགས་སུ་ཡོད་པ་མ་ཡིན་ནོ་ཞེས་བྱ་བ་གཙོ་བོ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་རྟོག་ངོར་ལ་ལྟོས་པའི་སྒོ་ནས་འཕགས་པའི་གང་ཟག་རྣམས་ལ་ནི་འགྲོ་བ་རྣམ་པ་སྣ་ཚོགས་སུ་དམིགས་པ་ཡོད་པ་མ་ཡིན་ཏེ་ཞེས་པ་དང་། དེ་མ་གཏོགས་འཕགས་པ་རྣམས་ཀྱི་རྗེས་རོགས་ཀྱི་གནས་སྐབས་ན་ཀུན་རྫོབ་སྣང་ཙམ་གྱིས་འགྲོ་བ་རྣམ་པ་སྣ་ཚོགས་པ་དུ་དམིགས་པ་ལོས་ཡོད་དེ། འདི་དངོས་པོ་སྨྲ་བས་ཀུན་རྫོབ་ཏུ་དམིགས་པ་དེ་དོན་དམ་པ་ལ་དམིགས་པ་ཉིད་དུ་གོ་འདུག་དགོས་ཏེ། ད་དེ་ལྡོག་པར་བྱ་བའི་ཆེད་དུ་དེ་ན་འགྲོ་བ་དམིགས་པ་སྣ་ཚོགས་པ་ཡོད་པ་མ་ཡིན་ཏེ་ཟེར་ནས། དེ་དག་ལ་འགྲོ་བ་རྣམ་པ་སྟོང་པ། འགྲོ་བ་རྣམས་སྟོང་པ་ཉིད་དུ་རོ་གཅིག་པའི་རང་བཞིན་རྟོགས་པ་ཡིན་པས་སྟོང་པ་ཉིད་ལ་རྣམ་པ་སྣ་ཚོགས་པ་དེ་འདྲ་ཡོད་པ་མ་ཡིན་ནོ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། བྱིས་པ་སོ་སོའི་སྐྱེ་བོ་མ་རིག་པའི་རབ་རིབ་ཀྱིས་གཉིད་ཀྱིས་ལོག་པ་ཕྱིན་ཅི་ལོག་ཏུ་གྱུར་པ། རྨི་ལམ་འཁྲུལ་པ་ལྟ་བུའི་ངང་དུ་གནས་པར་གྱུར་པ། རྨི་ལམ་རྨི་བ་བཞིན་དུ་རྣམ་པ་སྣ་ཚོགས་པ་ཉིད་དུ། མཐོ་རིས་ངན་སོང་དེ་བཞིན་དུ། ཕྱི་དང་ནང་། བདེ་བ་དང་སྡུག་བསྔལ། རྟག་པ་དང་མི་རྟག་པ་ལ་སོགས་པ་རྣམ་པ་སྣ་ཚོགས་སུ་དམིགས་པ། དེ་ཡོད་པ་བསྟན་པའི་ཕྱིར། དེ་དམིགས་པ་དེ་དེ་རྣམས་ཀྱི་ངོ་ལ་དམིགས་པ་དེ་བཞིན་དུ། དེ་དང་མཐུན་པ་ཉིད་དུ་བསྟན་པའི་ཕྱིར་དུ། མ་རིག་རྒྱུ་ལས་ཤིན་ཏུ་བྱུང་། ཐོག་མ་དབུས་མཐའ་རྣམ་པར་སྤངས། ཆུ་ཤིང་བཞིན་དུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་འདྲ་བ་སྟེ། རྨོངས་པའི་གྲོང་ཁྱེར་མི་བཟད་པས། འགྲོ་བ་སྒྱུ་མ་བཞིན་དུ་སྣང་། ཞེས་བྱ་བ་གསུངས་ཏེ། དེས་ན་མ་རིག་པའི་ས་བོན་གྱི་རྒྱུ་ལས་ཤིན་ཏུ་བྱུང་བས་ཞེས་པ། དེས་ན་འགྲོ་བ་ཕྱི་སྣོད་ནང་བཅུད་མཐོ་རིས་ངན་སོང་ལ་སོགས་པ་རྣམ་པ་སྣ་ཚོགས་པ་ཅིག་སྣང་འདུག་ཅིང་འདི་རྣམས་ཐམས་ཅད་ནི་རྒྱུ་མ་རིག་པའི་ས་བོན་གྱི་རྒྱུ་ལ་བརྟེན་ནས་བྱུང་བར་གྱུར་པ་ཡིན་པས་ཞེས། རྩ་བ་རྟེན་འབྲེལ་11་གི་རྩ་བ་ཉིད་དུ་གྱུར་པའི་མ་རིག་པ་ཞེས་བྱ་བ་བདག་འཛིན་མ་རིག་པ། བདག་དང་བདག་གིར་ཉིད་དུ་འཛིན་པའི་མ་རིག་པ་ཞེས་བྱ་བའི་རྒྱུ་དེ་ལ་བརྟེན་ནས། དེ་ནས་མཐོ་རིས་ངན་སོང་གི་ཕྱི་སྣོད་ནང་བཅུད་འདི་དག་བྱུང་སྟེ། བདག་འཛིན་མ་རིག་པས་ཀུན་ནས་བསླངས་ཏེ་ལས་འདུ་བྱེད་དེ་ཟག་བཅས་ཀྱི་ལས། དགེ་བ་ཟག་བཅས་མི་དགེ་བ། ཡང་ན་དགེ་བ་དང་མི་གཡོ་བ། བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའི་ལས་ཞེས་བྱ་བ་རྣམ་པ་གསུམ་པོ། དེ་མ་རིག་པའི་རྒྱུ་ལ་བརྟེན་ནས་བྱུང་བ་རེད་གོ། མ་རིག་པས་ཀུན་ནས་བསླངས་ཏེ། དེ་ནི་ལས་ངན་པ་འདུ་བྱེད་པ་ཡིན་པས། དེའི་འདུ་བྱེད་ལས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་མཐོ་རིས་ངན་སོང་གི་བསོད་ནམས་དང་མི་གཡོ་བའི་ལས་ལ་བརྟེན་པའི་སྒོ་ནས་མཐོ་རིས་མི་དང་ལྷ་ལ་སོགས་པའི་ཕྱི་སྣོད་ནང་བཅུད་རྣམས་ཐམས་ཅད། བསོད་ནམས་མ་ཡིན་པའི་ལས་ཀྱི་སྒོ་ནས་ངན་སོང་གསུམ་གྱི་ཕྱི་སྣོད་ནང་བཅུད་རྣམས་ཐམས་ཅད་འབྱུང་དུས། དེས་ན་མ་རིག་པའི་ས་བོན་གྱི་རྒྱུ་ལ་བརྟེན་ནས་ཤིན་ཏུ་བྱུང་བས་ཞེས། དེས་ན་དེའི་མ་རིག་པ་དེ་བདག་འཛིན་མ་རིག་པས་ཀུན་ནས་བསླངས་པའི་དོན་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཤེས་ལས་ནི་མ་རིག་པ་ཞེས་བྱ་བའི་མ་རིག་པ་དེ་ཀུན་སློང་གི་མ་རིག་པ། དེ་མི་དགེ་བ་ཀུན་ནས་སློང་བ་ཞིག་མ་རིག་པ་རེད་དེ། ཡང་དེ་གི་མ་རིག་པའི་རྒྱུ་ལ་བརྟེན་ནས་མཐོ་རིས་ངན་སོང་ཐམས་ཅད་བྱུང་བ་མ་རེད། དེ་ངན་སོང་བྱུང་བ་ལོས་ཡིན་ཏེ་གོ་ཡང་མཐོ་རིས་བྱུང་བ་ཡིན་པ་མ་རེད། དེ་ཡིན་དུས་དེ་ན་དེ་གཉིས་ལ་ཁྱད་པར་ཡོད། དེ་ན་རྒྱུ་ལས་ཤིན་ཏུ་བྱུང་བའི་ཐོག་མ་དབུས་དང་མཐའ་རྣམ་པར་སྤངས་པ་ཞེས་བྱ་བ། དོན་ངོ་བོ་ལ་ཐོག་མ་དང་དབུས་དང་མཐའ་ཐམས་ཅད་རྣམ་པར་སྤངས་པ་དེ་སྐྱེ་བ་དང་གནས་པ་དང་འཇིག་པ་དང་བྲལ་བ་ཞེས་བྱ་བའི་ཐ་ཚིག་རེད། དེ་ནས། ད་མ་རིག་པའི་རྒྱུ་ལ་བརྟེན་ནས་བྱུང་ཚར་དུས་བྱུང་བ་མེད་པ་ཅིག་རེད་གོ། དེས་ན་དེ་འཇིག་གནས་གཉིས་གནས་འཇིག་གསུམ་ཀ་དང་བྲལ་བ་ཡིན་པའི་ཕྱིར། རྟགས་ན་ཆུ་ཤིང་གི་ནང་པའི་སྡོང་པོ་ཇི་ལྟ་བ་བཞིན་དུ་སྙིང་པོ་ནི་གང་ཡང་མེད་པ་ཡང་དག་པ་མ་ཡིན་པས་ན་དྲི་ཟ་གྲོང་ཁྱེར་དང་འདྲ་བར་གྱུར་པ་རྨོངས་པའི་དབང་གིས་འབྱུང་བ་ཡིན་པས་ན། དེས་ན་རྨོངས་པའི་གྲོང་ཁྱེར་རང་གི་ངོ་བོ་ཕྱིན་ཅི་ལོག་ཏུ་ལོག་པར་སྣང་བས་ན། དེས་ན་མི་ཟད་པ་སྟེ་རབ་རིབ་ཅན་གྱིས་སྣང་བའི་སྐྲ་ཤད་དང་ཡང་ཆོས་མཚུངས་པར་གྱུར་པ། འགྲོ་བ་འདི་དག་ཕྱིན་ཅི་མ་ལོག་པར་གཟིགས་པའི་འཕགས་པའི་གང་ཟག་དེ་དག་ཐམས་ཅད་ལ་འབྱུང་བ་འབྱུང་བ་བཞིན་དུ་སྣང་ངོ་ཞེས་བྱ་བ། འབྱུང་བ་འབྱུང་བ་བཞིན་དུ་སྣང་རྒྱུ་དེ་ནི་འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་གནས་སྐབས་ན་ད་འབྱུང་བ་འབྱུང་བ་བཞིན་དུ་འགྲོ་བ་ཕྱི་སྣོད་ནང་བཅུད་འདི་དག་ཐམས་ཅད་ནི་སྣང་ངོ་ཞེས་བྱ་བའི་དོན། ཡང་འདི་ཡི་ཕྱིར་ཡང་འདི་ལྟར། འགྲོ་བ་དེ་དག་དངོས་པོ་མེད་དེ། འདི་ལྟར་དབང་པོའི་ཡུལ་ལས་འདས་པའི་དོན་ཡོངས་སུ་གཅོད་པར་བྱེད་པ་ཚངས་སོགས་འཇིག་རྟེན་འདི་ལ་ནི་དབེན་པར་རབ་ཏུ་གང་གནས་པ། བདེན་པར་རབ་ཏུ་གང་གནས་པ། དེ་ནི་འཕགས་ལ་རྫུན་ཞེས་གསུངས། འདི་ལས་གཞན་དག་ཅི་ཞིག་ལུས། ཅེས་བྱ་བ་གསུངས་ཏེ། དེ་ཡང་དབང་པོའི་ཡུལ་ལས་འདས་པའི་དོན་ཡོངས་སུ་གཅོད་པ་ལ། དབང་པོ་ཐ་མལ་པའི་དབང་པོའི་ཡུལ་ལས་འདས་པའི་དོན་ཡོངས་སུ་གཅོད་པར་ནུས་པ་ལ། ཚངས་པ་དང་ལ་སོགས་པ་སྟེ་བརྒྱ་བྱིན་ཁྱབ་འཇུག་ལ་སོགས་པ། འཇིག་རྟེན་ན་ཆེན་པོར་ཉིད་དུ་གྲགས་པ་དེ་དག་ལ་འཇིག་རྟེན་འདི་ལ་ནི། བདེན་པ་ཡོད་པ་ཉིད་དུ་རབ་ཏུ་གང་སྣང་བར་གྱུར་པ་དེ་ནི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པའི་གང་ཟག་རྣམས་ལ་ལྟོས་ལས་ཡིན་ན་ནི་རྫུན་པ་ཡིན་ནོ་ཞེས་བྱ་བ། གསུངས་པས། དེས་ན་འདི་ལས་གཞན། དེ་ནས་འབྱུང་བ་ལྟ་བུ་མ་ཡིན་པ་ད་ཅི་ཞིག་ལུས་ཡོད་ནི་རེད་ཟེར། ཚངས་པ་ཆེན་པོ་ཟེར་དུས་འཇིག་རྟེན་གྱི་མེས་པོ་སྐྱེ་དགུའི་བདག་པོ་ཡ། དེ་ནས་ལྷ་ཚངས་པ་ཆེན་པོ་ཟེར་ནས་ཧ་ལས་ས་གི། གཟུགས་ཁམས་མིན་གྱི་བདག་པོ་བྱེད་མཁན་གྱི། དེ་ནས་ལྷ་ཆེན་ཚངས་པ་ཟེར་རྒྱུ། ལྷ་ཁྱབ་འཇུག་ཟེར་རྒྱུ། ལྷ་དབང་ཕྱུག་ཆེན་པོ་ཟེར་རྒྱུ། ལྷ་བརྒྱ་བྱིན་ཟེར་རྒྱུ། ད་འཇིག་རྟེན་པའི་ལྷ་ཆེན་པོ་དེ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་པའི་ཕྱི་སྣོད་ནང་བཅུད་ཐམས་ཅད་པོ་ད་རུང་རྫུན་པ་ཡིན་པ། འཕགས་པའི་གང་ཟག་གི་གཟིགས་ངོ་ལ་ལྟོས་ན་རྫུན་པ་ཡིན་བསམ་དགོས་ཡོད་ན། དེ་ནི་ད་གཞན་མི་རྫུན་པ་ཅི་ལུས་ཡོད་ནི་རེད་ཟེར་ནི་རེད། དེ་ཡི་ཕྱི་མ་ལྟ་བུ་མ་ཡིན་པ་ལྟ་ཞིག་སྟེ་ཅི་ཞིག་ལུས་ཞེས། གཞན་དུ་ན་གལ་ཏེ་ཚངས་པ་ལ་སོགས་པ་དང་འཕགས་པ་རྣམས་འཇིག་རྟེན་འདི་ལ་ལྟ་བ་མཚུངས་པ་ཉིད་དུ་འགྱུར་ན། དེ་ནས་ཚངས་སོགས་ཀྱིས་ཇི་ལྟར་སྣང་བ་བཞིན་དུ་འཕགས་པ་རྣམས་ཀྱིས་ཀྱང་དེ་གཟིགས་པ་ཡིན་ན། དེ་ནས་ཚངས་སོགས་དང་འཕགས་པའི་གང་ཟག་རྣམས་ལ་འཇིག་རྟེན་འདི་ལྟ་བ་ལ་ལྟ་བ་མཚུངས་པ་ཉིད་དུ་འགྱུར་ན། དུས་དེའི་ཚེ་ན་འཕགས་པ་རྣམས་དང་འཕགས་པ་མ་ཡིན་པ་རྣམས་དེ་ནི་མཚུངས་པ་ཉིད་དུ་འགྱུར་བས། དེས་ན་འཕགས་པ་འཕགས་པ་ཞེས་པའི་ད་གྲས་སུ་འགྲོ་བའི་རྒྱུ་མཚན་ཅི་ཞིག་ཡོད། ད་དེས་ན། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་ཡང་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། ཞེས་བྱ་བ་གསུངས་པ་ལྟ་བུ་དང་གཅིག་པ་རེད། ཚངས་སོགས་འཇིག་རྟེན་དེ་ལ་ཇི་ལྟར་གྲགས་པ་དེ་དག་ཐམས་ཅད་བདེན་པ་རེད་དེ་ཡོད་ན། འཕགས་པའི་གང་ཟག་ངོ་ལ་དེ་བདེན་ཏེ་ཡོད་ན། དེ་ནི་འཕགས་པའི་གང་ཟག་གིས་ཅི་ཞིག་བྱ་ཟེར། འཇིག་རྟེན་མ་རིག་ལྡོངས་གྱུར་པ། སྲེད་པའི་རྒྱུན་གྱི་རྗེས་འབྲང་དང་། མཁས་པ་སྲེད་དང་བྲལ་བ། དགེ་བ་རྣམས་དག་ག་ལ་མཉམ། ཞེས་བྱ་བ། དེས་ན་དེ་དག་ཐམས་ཅད་མཚུངས་པ་མི་སྲིད་པ་བསྟན་པའི་ཕྱིར་དུ། ཡང་ཚངས་སོགས་ཀྱི་འཇིག་རྟེན་དེ་དག་ཐམས་ཅད་ནི་མ་རིག་གཏི་མུག་མ་རིག་པའི་མུན་པས་བསྒྲིབས་ཤིང་ལྡོངས་པ་ཉིད་དུ་གྱུར་པ། དེ་ནས་སྲེད་པ་གི་རྒྱུན་གྱི་ཆགས་པ། འཇིག་རྟེན་ཕྱི་སྣོད་ནང་བཅུད་ལ་ཆགས་ཤིང་ཞེན་པའི་སྲེད་པའི་རྒྱུན་གྱིས་བསླད་ནས་དེས་བསླད་ཅིང་རྒྱུན་གྱི་རྗེས་སུ་འབྲང་བར་གྱུར་པའི་གང་ཟག་དེ་རྣམས་དང་མཁས་པ། འཇིག་རྟེན་ལ་ཆགས་སྲེད་སྤངས་ཟིན་པ། སྲེད་པ་དང་བྲལ་བ། བདག་འཛིན་མ་རིག་པ་སྤངས་ཟིན་པ། ད་དེ་རྣམས་དང་གཅིག་ཏུ་ཆོས་ཀྱི་ངང་ཚུལ་ཅན་གྱི་དགེ་བ་ལ་གནས་པ་དེ་རྣམས་ནི་ད་ག་ལ་མཉམ་སྟེ། དེ་རྣམས་རྣམ་པ་ཀུན་ཏུ་མཉམ་ནི་མ་རེད་ཟེར། ལོང་བ་དང་མིག་ལྡན་གྱི་གང་ཟག་གཉིས་མཉམ་གྱི་ལ་འདྲེ་དེ་མ་རེད། དཔེར་ན་དེ་དང་འདྲ་བ། དེ་ན་ག་ལ་མཉམ་ཞེས། དེ་ལ་ཁོ་ན་རེ། གལ་ཏེ་འགྲོ་བ་འདི་དག་འབྱུང་བ་བཞིན་དུ་རང་བཞིན་གྱིས་སྟོང་ལས་ཡིན་ན། འདི་ལ་བཅོམ་ལྡན་འདས་ཀྱིས་དེ་ཁོ་ན་ཉིད་གང་ཡིན་པ་དེ་ནི་དང་པོ་ཉིད་ནས་མི་བསྟན་པ། དང་པོ་ཉིད་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཡོད་དོ་ཞེས་བྱ་བ་ཆོས་མངོན་པའི་སྡེ་སྣོད་རྣམས་ལས་བསྟན་པ་དེ་བདེན་པ་མ་ཡིན་པ་ཞེས་བསྟན་པ་འདི་ཅི་ཞིག་བྱ་ཞེ་ན། འོ་ད་དེ་བདེན་པ་ཉིད་བསྟན་ཡིན་གྱི་རྫུན་པ་ནི་མ་ཡིན་ནོ་ཞེས་བྱ་བ་འདི་གང་ལས་ཆོས་ཀྱི་རྒྱུ་མཚན། སངས་རྒྱས་ཀྱིས་དང་པོ་ཉིད་ནས་བདེན་པ་ཉིད་དུ་བསྟན་འོས་ཀྱི་རྫུན་པ་ནི་བསྟན་འོས་པ་མ་ཡིན་ནོ་ཞེས་བྱ་བ་འདི་རྒྱུ་མཚན་གང་ལས་འོང་ནི་རེད་ཟེར། དེ་ལ་རྒྱུ་མཚན་ཅི་ཡང་མེད་དེ། བདེན་ཡང་བདེན་པའི་གི་རྣམ་པ་དེ་བདེན་བདེན་པ་ཡིན་ནའོ། དེ་བསྟན་ན་དགོས་པ་མེད་ལས་ཡིན་ན་སངས་རྒྱས་ཀྱིས་བསྟན་ནི་མ་རེད། དེ་ཡིན་དུས་ཁ་ཅིག་མི་བསྟན་ལ་ཞེས་བྱ་བའི་དོན། དེས་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྣང་རབ་ཅིག་ཏུ་གནས་པར་བྱ། ཞེས་པའི་སྒོ་ནས་མི་བསྟན་པར་དགོས་པ། དཔེར་ན་ཁ་ཅིག་བསྟན་པ་མི་མཛད་ལ། རྫུན་པ་ཡིན་ནའོ། དེ་ནས་དགོས་པ་ཡོད་ལས་ཡིན་ན། ཡང་འགའ་ཞིག་ལ་ལ་བསྟན་དགོས་ཀྱི་རེད་ཟེར། བསྟན་པ་རེད་ཟེར། གདུལ་བྱ་འདུལ་བ་ཞེས་པའི་ཐབས་མཁས་པ་ཡིན་པས་ན། དེས་ན་ལ་ལ་བསྟན་དགོས་ཏེ། དེས་ན་འདི་ལ་ནི་དོན་དམ་པ་ལ་འཇུག་པ་ཞེས་པའི་ཐབས་སུ་དགོས་པ་ཡོད་པའི་རང་བཞིན་ཅན་ཡིན་པའི་ཕྱིར་ཟེར་ནས། དོན་རྣམ་རྟོགས་པ་ཞེས་པའི་ཐབས་དེ་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར་ཞེས་པ། གསུངས་པ། བརྡ་སྤྲོད་པ་དང་ཇི་བཞིན་དུ། ཡེ་ཤེས་ཆེན་མོ་ཀློང་འཇུག་དང་། དེ་བཞིན་སངས་རྒྱས་སེམས་ཅན་ལ། ཇི་ཙམ་བཟོད་པའི་ཆོས་བསྟན་གསུངས་པ། དེས་ན་དོན་དམ་བདེན་པ་ལ་འཇུག་པའི་ཐབས་སུ་དང་པོ་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ཡོད་པར་བཏགས་པ་ཉིད་དུ་བསྟན་པ་ལ་དགོས་པ་ཡོད་པས། ཕུང་པོ་ལ་སོགས་པ་བདེན་པ་ཉིད་མ་ཡིན། དོན་ལ་མ་ཡིན་ལས་ཡིན་ནའོ། ཡོད་ཅེས་ཐོག་མ་ཉིད་དུ་བསྟན་པའི་དབང་དུ་བྱས་པ་ཡིན་གྱི། དེ་ཁོ་ན་ཉིད་དུ་ཡང་དག་པར་སྟོང་པ་ཉིད་ནི་དང་པོ་ཉིད་ནས་བསྟན་པར་བྱ་བ་མ་ཡིན་ཏེ། དེ་ཐོག་མ་ཉིད་དུ་སྟོང་པ་ཉིད་ཡིན་པར་བསྟན་ལས་ཡིན་ན། དོན་དུ་བདེན་པར་མི་འགྱུར་ནས་དོན་མེད་པ་ཉིད་དུ་འགྱུར་བ་ཡིན་པའི་ཕྱིར་རོ་ཞེས། མཐའ་གཉིས་ཀྱི་ཟེར། རྟག་མཐའ་དང་ཆད་མཐའ་གཉིས་ཀྱི་གཡང་ས་ཐམས་ཅད་མེད་པ། མེད་པའི་ཆོས་སྟོང་པ་ཉིད་འདི་སྐྱེ་བོ་བློ་གྲོས་མ་སྦྱངས་པ་དམན་པ་རྣམས་ལ་ཐོག་མ་ཉིད་དུ་བསྟན་མི་བཟོད་དེ། བསྟན་ནས་ཡིན་ན་མི་བཟོད་པ་སྟེ། སེང་གེའི་འོ་མ་ཁམ་སའི་སྣོད་ཀྱི་ནང་དུ་མི་ཚུགས་པ་ཡིན་པ་དང་ཆོས་མཚུངས་པ། ནི་དེས་མི་བཟོད་དེ་དེའི་གོ་ལོག་འཁོར་འགྲོ་ནི་རེད། རྒྱུ་མཚན་དེ་ལྟར་བས་ན་དེས་འགྲོ་བའི་དོན་སྒྲུབ་པ་བྱེད་པ་ལ་མཁས་པའི་ཐབས་ལ་མཁས་པ་ཁོང་གཟུ་བ་ཟེར་ནས། མི་ཁོང་ཚོང་ཅན་སྤྱང་པོ་གྲུང་པ་དེ་ནི་ཟེར་ནས་དེ་སངས་རྒྱས་ཀྱི་ཐབས་མཁས་རེད་ཟེར་ནི་རེད། དང་པོ་དེ་ནི་འཇིག་རྟེན་མཐུན་འཇུག་གི་དགོས་པ་ནི་ཕྱི་སྣོད་ནང་བཅུད་ཀྱི་མཐོ་རིས་ངན་སོང་དེ་ནི་ལས་དང་ཉོན་མོངས་པ་དེ་ལས་བརྟེན་ནས་འབྲས་བུ་ཐམས་ཅད་ཀྱི་རྣམ་པར་དགོས་པ་རྒྱ་ཆེན་པོ་བསྟན་པར་མཛད་པ་དེ་ཁོང་གཟུ་བས་དེ་ཁོ་ན་ཉིད་ཚོར་བ་ལ་ཐོག་མ་ཉིད་ནས། ཐོག་མ་ཐམས་ཅད་ཡོད་ཅེས་བརྗོད། དོན་རྣམས་རྟོགས་ཤིང་ཆགས་པ་མེད། ཤེས་ནི་རྣམ་པར་དབེན་པའོ། རྣམ་པར་དབེན་པའི་དོན་དབེན་དོན་མི་ཤེས་ལ་ལ་སོགས་པ་གསུངས་ཏེ། ཡང་དེ་ལ་ཐོག་མ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་ཡོད་དོ་ཞེས་བྱ་བ་བརྗོད་པར་བྱའོ། འབྲས་བུ་རྣམས་ཀྱི་མཐའ་མེད་པའི་ཕྱིར་ཟེར། ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ཡོད་པ་ཉིད་དུ་བསྟན་ནས་བདག་ནི་ན། སངས་རྒྱས་ཐམས་ཅད་མཁྱེན་པ་ཡིན་པ་ཉིད་དུ་རྟོགས་ནས་ཁོ་ཚོ་སངས་རྒྱས་ཀྱི་དེ་ནི་རྗེས་སུ་འཇུག་ནས། གྲུབ་མཐའ་ལ་སྦྱོང་འོང་ནི་རེད། དེ་སྦྱངས་ནས་རིམ་པས་ཀྱང་དུ་བློ་རིག་སད་འོང་དུས་དེ་ནས་ཕྱི་ནང་གི་འབྲས་བུའི་ཆོས་རྣམས་ལ་མཐའ་མེད་པ་ཡིན་པའི་ཕྱིར་དང་། འབྲས་བུ་རེ་རེ་རྐྱེན་ཀྱང་རྐྱེན་དུ་མ་མང་པོ་ཡོད་པའི་ཕྱིར་ན་འབྲས་བུ་གཅིག་ལ་རྐྱེན་གཅིག་གིས་ནི་ཤེས་མི་ནུས། རྐྱེན་རེ་རེ་ལ་ཡང་དེ་ནས་བརྟགས་ཤིང་དཔྱད་ལ་ཡིན་ན་ཐོག་མ་མེད་པའི་རང་བཞིན་ཅན་པ་མཐའ་ཡས་པ་དེ་དཔེར་ན། ནས་ཀྱི་མྱུ་གུ་ལྟ་བུ་སྐྱེ་བའི་རྒྱུ་དང་རྐྱེན་རྣམས་བརྟག་དཔྱད་བྱས་ལ་ཡིན་ན་ཡང་དག་དེ་ལ་ཡིན་ན་དེ་ནི་མཐའ་ཡས་ནས་ཕར་ཕྱིན། རག་རག་ནི་མ་གཏོགས། དེ་རྩ་དེ་དེ་ལས་ཡིན་ན་མཐའ་ཐོག་མ་ཟིན་རྒྱུ་མེད་པའི་རང་བཞིན་ཅན་དེ་འདྲ་ར། དེ་ནི་འཇིག་རྟེན་གྱི་དངོས་པོ་ཐམས་ཅད་དེ་འདྲ་རེད་ག་དེ་འདྲ་དང་ནི། འབྲས་བུ་མེད་པས་གྲུབ་མ་ཐག་ཏུ་དེ་མ་ཐག་ཏུ་ནི་ཁོ་འཇིག་འགྲོ་མི་ཆེན་གྱི། ཡ་རྩི་ཤིང་རྩི་ཤིང་མར་འགྱེལ། འགྱེལ་ཤིང་འགྱེལ་ཤིང་སྲོག་ཤིང་སྲོག་ཤིང་ཟད། བསགས་ཚད་ཐམས་ཅད་ཟད། བརྩིགས་ཚད་ཐམས་ཅད་འགྱེལ། ཤི་ཚད་ཐམས་ཅད་ཤི་སོགས་ཟད་ནས། ད་དེ་འདུས་ཚད་ཐམས་ཅད་འདྲ་སྟེ་འདུས་བྱས་ཀྱི་ཆོས་ཉིད་ལ་དེ་འདྲ་རྟོགས་ཤིང་འདུས་བྱས་ཀྱི་ཆོས་ལ་གཞིག་ལུགས་ཏེ། སྙིང་པོ་མེད་པའི་དོན་རྣམས་ཐམས་ཅད་རྟོགས་ཤིང་འཁོར་བ་ལ་ཆགས་པ་མེད་པའི་གང་ཟག་དེ་རྣམས་ལ། ཤེས་ནས་དེ་ནས་ག་ལས་རྣམ་པར་དབེན་པ་རྣམས་ལ་ཟེར་དུས་བློ་སྦྱོང་བ་སྔོན་དུ་སོང་བའི་གང་ཟག་དེ་ལ་ཞེས་པའི་དོན། དེ་ནས་སྟོང་པ་ཉིད་བསྟན་པར་བྱ་ཡི་མ་གཏོགས་དང་པོ་ཉིད་ནས་བསྟན་པར་མི་བྱ་བ་ཞེས་པའི་དོན་ཡིན། དེས་ན་སྟོང་ཉིད་རྟོགས་པར་བྱ་བའི་བསྟན་པར་བྱ་བའི་སྣོད་དེ་ལ་རྣམ་པ་གསུམ་ཡོད་པ་སྟེ། ཡང་ན་སྟོང་ཉིད་སྔོན་སྦྱངས་ཅན་གྱི་གང་ཟག་ལ། ད་ལྟ་སྟོང་ཉིད་བསྟན་པའི་སྣོད་དུ་རུང་བ་ཅིག་ལུས་ངག་གི་རྣལ་འབྱོར་ལ་བརྟེན་ནས་རྟགས་དཔག་ནུས་པའི་གང་ཟག་ཅིག་ཐེག་པ་ཆེན་པོའི་རིགས་ཟེར་བ་དེ་འདྲ་ཅིག་ལ་བསྟན་པར་བྱ་བ། ཡང་ན་ཅིག་ཚེ་འདི་ལ་གྲུབ་མཐའ་ལ་རིམ་གྱིས་ཞུགས་པའི་སྒོ་ནས་བློ་སྦྱོང་གི་རིམ་པ་སྔོན་དུ་སོང་བ་ཉིད་དུ་གྱུར་པ་དེ་འདྲ་ཅན་ཅིག་ལ་བསྟན་པ། ཡང་ན་དབང་པོ་རྣོན་པོ་གྲུབ་མཐའ་ངན་པ་ལ་ཞུགས་ཏེ་ཡོད་ལ་ཡིན་ན་ཐད་ཀ་ལ་ཁུར་གྱིས་ལ་རིགས་པས་དེ་ནས་འཕུར་བ་དང་ནི། སྟོང་པ་ཉིད་བཙན་ཐབས་སུ་བསྟན་པར་བྱ་བ་དེ་འདྲ་ཡོད་པར་གསུངས་པ་རེད། དེ་ཡིན་དུས་དེས་ན་ད་ལྟ་འདི་ཁོ་རང་རང་བཞིན་གྱི་དབང་པོ་རྣོན་པོའི་རིགས་ཅན་གྲུབ་མཐའ་ལ་ཞུགས་འོང་དུས་རིམ་པས་བཞིན་དུ་ཁོ་རང་གི་བློ་སྦྱངས་ནས་གསུང་རབ་ལ་བརྟག་དཔྱད་བྱས་ཡོང་དུས། དེ་ནས་ཤེས་ནས་རྣམ་པར་དབེན་པའོ་ཞེས་པའི་དོན། ཅི་རིགས་པའི་སྒོ་ནས། ཡང་འདི་ལྟར་གང་དག་སོ་སོར་རང་གིས་རྟོགས་པ་དང་བྲལ་བས་རྣམ་པར་དབེན་པའི་དོན་མི་ཤེས་ལ། རྣམ་པར་དབེན་དོན་མི་ཤེས་ལ་ཐོས་པ་ཙམ་ལ་འཇུག་བྱེད་ཅིང་། གང་དག་བསོད་ནམས་མི་བྱེད་པ། སྐྱེས་བུ་ཐ་ཤལ་དེ་དག་བརླག་ཅེས་བྱ་བ་གསུངས་ཏེ། གང་དག་སོ་སོ་རང་གིས་རྟོགས་པ་དང་བྲལ་བ་ཡིན་པའི་ཕྱིར་ན་རྣམ་པར་དབེན་པའི་དོན་དེ་སྟོང་པ་ཉིད་ཡིན་པ་མི་ཤེས་ལ། སྟོང་པ་ཉིད་ཀྱི་སྒྲ་ཐོས་པ་ཙམ་གྱི་སྒོ་ནས་བྱ་བ་བྱེད་པ་རྣམས་ཀྱི་སྤྱོད་པ་དག་ཏུ་རྗེས་སུ་འཁྱུད་ཅིང་ཟེར་དུས་བྱ་བ་བྱས་ཟིན་པ། དགྲ་བཅོམ་པ་ལྟ་བུའི་སྒོ་ནས་རྗེས་སུ་འཁྱུད་ནས་ཐམས་ཅད་དེ་ནི་རྒྱུ་འབྲས་ཆོ་ཉུང་དུ་བྱས་ནས་འཁྱུད་ཅིང་མི་དགེ་བའི་ལས་ལམ་ལ་འཇུག་པ་བྱེད་ཅིང་། ཅི་ཡང་མེད་པ་ཉིད་དུ་ཐམས་ཅད་རྟོགས་ནས། ལོག་ལྟ་རྒྱུད་ལ་སྐྱེས་ནས་གང་དག་བསོད་ནམས་ཀྱི་ལས་གསོག་པ་མི་བྱེད་པ། སྐྱེས་བུ་ཐ་ཤལ་དེ་དག་ནི་སྒྲོ་གཤོག་མ་ཤེས་པའི་བྱ་ཚང་གི་ནང་ནས་ཕྱི་སོག་ཏུ་འཕུར་ལེ་ཡིན་ན་འཕུར་བ་མ་ཐག་ཏུ་བྲག་གི་ཤིང་ལ་ལྗོན་ཤིང་གི་རྩ་བ་ལ་ལྷུང་ནས་ཤི་འགྲོ་རྒྱུ་མ་གཏོགས་མེད་པར་བརླག་པར་འགྱུར་རོ་ཞེས་པའི་དཔེ་ན་དེ་དང་འདྲ་འདྲ་རེད་གསུངས། ལས་རྣམས་གྲོལ་བ་ཐམས་ཅད་དང་བདག་ཀྱང་འགྲོ་བ་དག་ཀྱང་ཡང་ཤེས་ནས། དེའི་རང་བཞིན་ཡང་ཤེས་དང་ཤེས་པ་མེད་པ་དག་ཀྱང་བསྟན་ཞེས། ཅེས་བྱ་བ་སྟེ། དེ་ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། ཉན་པ་རྣམས་ཀུན་རྫོབ་ཀྱི་བདེན་པ་ལས་ཡོངས་སུ་མི་ཉམས་པ་ཟེར་ནས་ཆོས་ཉན་པ་དེ་རྣམས་ཀུན་རྫོབ་ཀྱི་བདེན་པའི་ལས་རྒྱུ་འབྲས་ཀྱི་བླང་དོར། སྤང་བླང་། དེ་དག་ལས་ཡོངས་སུ་མི་ཉམས་པར་བྱ་བའི་ཕྱིར་དུ། ཐོག་མ་ཉིད་དུ། དཀར་ནག་གི་དགེ་བའི་ལས་དང་མི་དགེ་བའི་ལས་དེ་རྣམས་འབྲས་བུ་བདེ་བ་དང་སྡུག་བསྔལ་དང་བཅས་པ་ཉིད་དང་། འགྲོ་བ་ལྔ་ཡི་འཁོར་བ་དག་ཀྱང་ཡོད་པ་ཡིན་པ་དེ་ཡང་དག་པར་བཤད་ནས། དེ་ནས་དེའི་འོག་ཏུ་དེ་དག་གིས་དེ་བདེན་ཡིན་ནོ་སྙམ་དུ། དེ་བསོད་ནམས་མིན་པ་དང་པོ་ལྡོག་ནས། བསོད་ནམས་མིན་པ་དང་པོ་ལྡོག་དུས་དེ་དག་བདེན་ཡིན་ནོ་སྙམ་དུ་མངོན་པར་ཞེན་པ། མཆོག་ཏུ་འཛིན་པ་ལུས་ཀྱི་འདུན་པ་ལྟ་བུ་དེའི་གཉེན་པོ་ལ་ཟེར་ནས་ཡང་དེ་ལ་བདེན་འཛིན་གྱི་བློ། དངོས་སྨྲ་བ་ལྟ་བུའི་སྐད་ཀྱིས། གྲུབ་མཐའ་ལ་ཞུགས་འོང་དུས་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ལ་ཡུལ་བདེན་བདེན་གྲུབ་གྲུབ་ཀྱི་ཚུལ་གྱི་སྒོ་ནས་མི་རྟག་པ་ཡིན་པ་ལ་བདེན་པས་གྲུབ་པ་ཡིན་པ་ཉིད་དུ་འཛིན་པ་དེའི་གཉེན་པོ་ལ་དེའི་རང་བཞིན་ཡོངས་སུ་ཤེས་པ་ཞེས་པ་ལ། ལམ་དང་འགྲོ་བ་ལ་སོགས་པ་ཐམས་ཅད་མེད་པ་ཤེས་པ་མེད་པའི་རང་བཞིན་རིམ་པས་རིམ་པས་ཉིད་དུ་བསྟན་པ། དེ་འདི་དག་ཐམས་ཅད་དགོས་པའི་དབང་གི་སྒོ་ནས་ཁོ་ནས། བསྟན་པ་རྣམ་པར་དགག་པ་ནི་བསྟན་པ་ལ་རིམ་གྱིས་འཇུག་པའི་དགོས་པའི་དབང་གིས་སྦྱར་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཟེར། དགོས་པའི་དབང་གིས་སྦྱར་བ་རྣམས་ང་དང་ང་ཡི་ཞེས་གསུངས་ལྟར་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་དེ་བཞིན་དགོས་པའི་དབང་གིས་གསུངས་ཞེས་བྱ་བ་སྟེ། སངས་རྒྱས་ལ་ང་དང་ང་ཡིར་འཛིན་པའི་འཛིན་པ་ཐམས་ཅད་དེ་ནི་རྣམ་པ་གི་དབང་ཡིན་ནས། མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། ང་དང་ང་ཡི་གི་འཛིན་པ་གཏན་ནས་ཡོད་ནི་མ་རེད་དེ་གོ། གདུལ་བྱ་ལ་དགོས་དབང་གི་སྒོ་ནས་ང་ཡི་དང་ང་ཡི་ཞེས་ང་དེའི་ཚེ་དེའི་དུས་ན་ཞེས་པ་དང་ནི། ང་ཡི་འཁོར། དེ་ནས་བུམ་པ་བཟང་པོ་ཞེས་བྱ་བ་ལྟ་བུ་སོགས་གསུངས་པ་ལྟར་དུ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱང་དེ་བཞིན་དུ་དགོས་པའི་དབང་གི་སྒོ་ནས། གདུལ་བྱ་ལས་དང་པོ་པ་རྣམས་ལ་མཐུན་སྣང་དུ་གསུངས་པ་རེད་གསུངས། དེས་ན་གསུངས་པ་ཡིན་ནོ་ཞེས་བྱ་བའི་དོན། དེ་ཡང་འབྱུང་བ་ཆེ་ལ་སོགས་བཤད་པ། རྣམ་པ་ཤེས་སོགས་ཡང་དག་འདོད། དེ་ཤེས་པས་ནི་སྒྲ་སྦྱོར་ན། ལོག་པ་རྣམ་དག་མ་ཡིན་ནོ་ཞེས་བྱ་བ་སྟེ། དེ་ཡང་ཐོག་མར་རིགས་པའི་དབང་དུ་བྱས་ཏེ། མཐའ་དྲུག་གི་རིགས་པའི་དབང་དུ་བྱས་ཏེ་བཤད་ན། འབྱུང་བ་ཆེན་པོ་ས་དང་མེ་དང་ཆུ་ལ་དང་རླུང་ལ་སོགས་པ་འདི་དག་ཐམས་ཅད་ནི། འབྱུང་བ་དང་འབྱུང་བ་ལས་གྱུར་པ་དེ་གཟུགས་དྲི་རོ་རེག་བྱ་དེ་རྣམས་དང་། སེམས་དང་སེམས་ལས་བྱུང་བ་སྟེ་གཙོ་བོའི་སེམས་དང་སེམས་ལས་བྱུང་བ་ཚོར་འདུ་ལ་སོགས་པ་རྣམས་དང་། སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་མཚན་ཉིད་སྐྱེ་གནས་རྒ་འཇིག་ལ་སོགས་པ་ལྟ་བུ་ཞེས་བཤད་པ་དེ་རྣམས་ཐམས་ཅད་མེད་པ་ནི་དོན་དག་རིགས་པས་ག་ལས་བཤད་ལས་ཡིན་ན། རྣམ་པར་ཤེས་པ་ལ་འགའ་ཞིག་གི་བག་ཆགས་ཀྱི་རྣམ་པ།